བོད་ཀྱི་ཆོས་བརྒྱུད་རིས་མེད་ཁག་གི་བཙུན་མ་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ། ཝཱ་ར་ཎ་སིར་རྒྱལ་སྤྱིའི་གསོ་བ་རིག་པའི་ལྷན་ཚོགས་སྐོང་ཚོགས་གནང་བཞིན་པ། འབྲས་ལྗོངས་ས་གནས་ཀྱི་ཡུལ་མི་ཚོར་རིན་མེད་མིག་གི་སྨན་བཅོས་བྱེད་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145། ཆོ་འཕྲུལ་ཟླ་བའི་ཚེས་14་དང་ཕྱི་ལོ་2018་ཟླ་བ་3་པའི་ཚེས་1་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཐོག་མར་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་བཙུན་མ་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་དྲིན་རྗེས་དྲན་དང་འབྲེལ་བའི་བརྟན་བཞུགས་བསྟར་འབུལ་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་ཚོས་མུ་མཐུད་ནང་ཆོས་ཤེས་ཡོན་ལ་སྦྱང་བརྩོན་བྱ་དགོས་གལ་ཆེ་བའི་བཀའ་སློབ་ཕེབས་ཡོད་པ་རེད། དེ་སྔ་བོད་ལ་བཙུན་མའི་དགོན་པ་ཁག་ཏུ་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་བྱེད་པའི་སྲོལ་མེད་ཅིང་། ཕྱིས་སུ་བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཅོས་བསྒྱུར་དག་ཐེར་ཇི་སྙེད་ཅིག་གནང་བའི་ཁོངས་སུ། བཙུན་མའི་དགོན་པ་ཁག་གི་ནང་ལ་ཡང་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གྱི་སྲོལ་བཟང་བཏོད་གནང་མཛད་པ་དང་། ད་ཆ་བཙུན་དགོན་མང་དག་ཞིག་གི་ནང་གཞུང་ཆེན་སློབ་གཉེར་གྱི་ལམ་ལུགས་སྲ་བརྟན་ཟིན་པར་མ་ཟད། བཙུན་མའི་དགེ་བཤེས་ཀྱང་རིམ་ཐོན་བྱུང་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། རྡོ་རྗེ་སློབ་དཔོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དང་འབྲི་གུང་སྐྱབས་མགོན་རིན་པོ་ཆེ་སོགས་དབུ་བཞུགས་གནང་སྟེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དང་བལ་པོ་སོགས་ཀྱི་ནང་གནས་འཁོད། རིས་སུ་མ་མཆིས་པའི་བོད་བརྒྱུད་ནང་ཆོས་ཀྱི་རྗེས་འཇུག་བཙུན་མ་ཚོས། སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་བརྟན་བཞུགས་བསྟར་འབུལ་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་དོན་གང་ལ་ཡང་། བོད་མི་ཚང་མས་ཁུར་ཉམས་ལེན་དང་ལྷག་བསམ་སེམས་ཁུར་གཡོ་མེད་ཀྱིས་བསྡད་ན། བརྟན་བཞུགས་ངོ་མ་དེ་དེ་ཡིན་པ་གི་སྐོར་བཀའ་སློབ་གནང་སོང་། བྱས་ཙང་ཨ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞེ་དྲག་ཁུར་སྐྱེ་མེད་པ་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ཅབ་སྐྱེ་མི་འདུག་ཅེས་སོང་། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨ་ནི་ཐུགས་རྗེ་ཆེ། ཡ། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འབུལ་ཚན་གྱི་ནང་དུ་ཤོག་ཆག་མཐུག་པོ་བརྩེགས་པ་དང་། གསེར་ཊམ་ཁྲི་འབུམ་གྱི་འབུལ་བ་ཕུལ་ཀྱང་ཚོར་བ་གང་ཡང་མེད་ན་ཡང་། བཙུན་མ་ཚོའི་འབུལ་ཚན་གྱི་ནང་ཐུབ་དབང་གི་སྐུ་འདྲ་མང་པོ་ཟིག་ཡོད་པར། ཐུགས་དགྱེས་ཚོར་གྱིས་ཐུགས་རྗེ་ཆེ་ཞུས་གནང་སོང་། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡིན་ནའང་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད། ཅིག་དེ་འདྲ་ལ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཞིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཞིག་རེད་འདུག་ག། ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་ཐུབ་ཞིག་རེད་འདུག་ག། ངས་འདི་བཤད་བསྡད་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ར། ཤོག་ཆག་ཡར་ཞུ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཅེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ། བསམ་པར་བྱུང་བ་རེད། བྱས་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་བསྟན་པ་ནི་སེམས་དུལ་བ་དང་བྱམས་བརྩེ་ལྡན་པ་ཟིག་དགོས་པ་གི་སྐོར་བཀའ་ཕེབས་དོན། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000་ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཞིག་ཐེབས་ན་འདུག་ཟེར་ཐེབས་ཡ་ཞིག་མ་གཏོགས་གཞན་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་ད། ག་ས་དེ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ། རེད་ད། བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆགས་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། དེ་ལྟར་ཡང་བཙུན་མ་ཚོའི་བརྟན་བཞུགས་ཀྱི་སྐབས་སུ་གོང་ས་མཆོག་གི་སྐུ་མདུན་དུ། ཆོས་སྲིད་ཀྱི་བྱ་བ་ཁག་ཅིག་གི་ཐད་དུ་ཁས་ལེན་དམ་བཅའ་གནང་བ་དང་། བརྟན་བཞུགས་འདི་ནི་ཆོས་བརྒྱུད་རིས་མེད་ཀྱི་བཙུན་དགོན་རྣམས་ལྷན་འཛོམས་གནང་སྟེ། ཚང་མས་སྤྱི་མོས་ཀྱི་སྒོ་ནས་ཐག་གཅོད་གནང་བ་ཟིག་ཡིན་འདུག། ད་ལྟའི་བརྟན་བཞུགས་འདིའི་བྱུང་རིམ་ག་རེ་ཟེར་ན། སྔོན་མ་ད་ལྟ་ད་མང་བཙུན་མ་ཚོས་ཀྱི་ང་རང་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་གྲངས་60་ལ་ཕེབས་དུས་སྒང་ལ་ཨ་ནི་མི་མང་པོ་ཅིག་དེ་འདྲའི་བརྟན་བཞུགས་ཕུལ། ད་ཚེ་ང་ཚོ་དེ་འདྲའི་ཅིག་བརྟན་བཞུགས་ཕུལ་རྒྱུ་བྱུང་ན་བསམ་བསམ་འདྲ་བོ་དེ་འདྲའི་མང་པོ་ཅིག་ལ་འཁོར་ཡོད་ས་རེད། ཨ་ནི་རྗེས་ལ་ད་ལྟ་ད་དགེ་བཤེས་མ་ཁོང་ཚོ་ཐོན་དུས་སྒང་ལ་ཨ་ནི་ཁོང་ཚོ་གིས་ཅིག་བརྟན་བཞུགས་ཅིག་བྱུང་ན་བསམ་པའི་བསམ་ཚུལ་མང་པོ་ཅིག་དེ་འདྲའི་བྱུང་ཡོད་ས་རེད། དེ་ནས་གཉིས་ནས་ད་ལྟ་དེ་ཐུགས་རྗེ་ཆོས་གླིང་ད་ལྟ་སྟག་ར་བོད་ངན་ཆོས་ལ་ཁོ་རང་གིས་ཡ་ནས་ཞལ་བ་ནས་ད་ང་ཚོ་བརྟན་བཞུགས་ཚུམ་ན་ག་འདྲས་འདུག་ཟེར་ཁོ་རང་བྱས། ང་ཚོ་བཀྲ་ཤིས་ལྷུན་པོ་ལ་གསུང་ཆོས་གནང་དུས་སྒང་ལ་ང་ཚོ་ཨ་ནི་དགོངས་པ་ག་ཚོད་ཡོད་པ་དེ་རུག་རུག་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ང་ཚོ་ཆོས་ལུགས་རིས་མེད་ཆོས་ནས་བརྟན་བཞུགས་ཕུལ་ན་ག་འདྲས་འདུག་ཚང་མས་མོས་མཐུན་བྱས་ནས་དེ་དཔེ་ཡག་པོ་འདུག་གསུངས་རེད། དེ་ནས་ཡང་ང་ཚོ་རྡ་རམ་ས་ལ་ཡོང་བྱས་ཆོས་བརྒྱུད་ཚང་མ་སྐད་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཚང་མས་བརྟན་བཞུགས་ཕུལ་ན་ག་འདྲས་འདུག་ཟེར་ཚང་མས་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་བརྟན་བཞུགས་དེ་འདྲས་ཡང་ང་ཚོས་ཞལ་བཞེས་གནང་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཆགས་ས་རེད། ཡིན་དང་ཡིན་ཟེར་ཨ་ནི་ང་ཚོ་འདི་ནས་ཚོགས་པ་བཙུགས་ཨ་ནི་སྐུ་ཚབ་དེ་ཚོ་ཚུར་བསྡུས་ཨ་ནི་ད་ལྟ་འདུག་སེ་བརྟན་བཞུགས་ཕུལ་ཡ་འགོ་བྱས་པ་རེད། གོང་ས་མཆོག་ལ་རིས་མེད་ཆོས་བརྒྱུད་ཀྱི་བཙུན་མ་ཚོས་བརྟན་བཞུགས་ཕུལ་ཐུབ་པར། བཙུན་མ་ཚོས་དགའ་ཚོར་དཔག་ཏུ་མེད་པ་གནང་གི་ཡོད་པ་མ་ཟད། བྱེས་འབྱུང་མུ་མཐུད་དུ་བསྟན་དོན་ལ་ཕྱག་ལས་སོགས་གནང་བར། བློ་སྟོབས་རྒྱ་ཆེ་འཕེལ་བཞིན་པ་གི་སྐོར་གྱི་འགྲེལ་བརྗོད་གནང་གི་འདུག། ང་སེམས་ལ་དགའ་དང་བརྗོད་མི་ཤེས་པ་འདྲ་བོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ངའི་མགོ་ལ་ཕྱག་རྒྱ་གནང་མཁན་འདི་ང་ལོ་ལྔ་དྲུག་གི་སྒང་ལ་གཉིད་ལམ་ལ་སྦྱར་སོང་། སྐྱབས་མགོན་རིན་པོ་ཆེ་ཐུགས་གསོ་གནང་མཁན་འདི། ལོ་ལྔ་དྲུག་སྔོན་ལ་ང་ལོ་གྲངས་འདི་ཤེས་ཡ་མེད། ལོ་ལྔ་དྲུག་སྔོན་ལ་དེ་འདྲའི་གནང་ཁོ་དེ་རིང་ཏག་ཏག་གནང་སོང་། དེ་ང་རང་ད་ང་ད་ལྟ་མ་ཤི་བ་དེ་གིས་ང་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་གནང་སོང་། དེ་སྐྱབས་མགོན་རིན་པོ་ཆེ་ཞལ་རས་དེ་དཔེ་མི་འདྲ་ཅིག་སྦྱར་སོང་། ང་རྫུན་དང་ཟོག་པོ་ནི་བཅས་མེད། དེ་སྐྱབས་མགོན་རིན་པོ་ཆེ་ཁྱོད་རང་ཧུར་ཐག་བྱེད་ཨ་གསུང་གི་འདུག་ཨ་ནི་མི་རྒྱ་ད་ཁྱོད་རང་ལོ་80་སླེབས་པ་རེད། གྲྭ་ཚང་ལས་ཀ་ང་ད་ལྟ་བར་དུ་ངས་གྲྭ་ཚང་འགན་འཁུར་ཚང་མ་བྱས་པ་ཡིན་ལ། ད་དེ་ནས་ཡ་གང་བྱུང་ས་ཉོས་བྱས་དགོན་པ་བཙུགས་བྱས་ཨ་ནི་བཙུགས་ཡ་ག་རེ་བྱེད་བྱེད་སྐྲག་གང་བྱས་དེ་ངས་བྱས་པ་ཡིན་ལ། དེ་ལྟར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་རིས་མེད་ཀྱི་བཙུན་མ་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་འདི་གི་སྟེང་དུ། རིས་མེད་ཀྱི་བཙུན་མ་800་ལྷག་དང་རིས་མེད་བཙུན་མ་གི་དགོན་སྡེ་40་ལྷག་ཅིག་མཉམ་དུ་བཅར་ཡོད་པ་རེད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་དེ་རྒྱ་གར་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ཟླ་2་པའི་ཚེས་25་ནས་གསུམ་པའི་ཚེས་1་བར་བསྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་འདི་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་། ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག། ལྷན་ཚོགས་འདིའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་གསོ་བ་རིག་པའི་རིན་ཐང་དང་སྤུས་ཚད། ལོ་རྒྱུས་ལྡན་པའི་གསོ་རིག་གཞུང་ལུགས་དེ་ཆོས་ལུགས་དང་མི་རིགས་དབྱེར་མེད་ཀྱིས་འགྲོ་བ་མིའི་རིགས་ལ་སྤྱིའི་ལུས་སེམས་གཉིས་ལ་གསོ་བཅོས་བྱེད་མཁན་ཡིན་པ་ངོ་སྤྲོད་བྱ་རྒྱུར་དམིགས་པ་ཞིག་ཡིན་པ་ཚོགས་འདུའི་གོ་སྒྲིག་ཚོགས་ཆུང་གིས་བརྗོད་འདུག། ཐེངས་འདིའི་གསོ་བ་རིག་པའི་ཚོགས་ཆེན་འདིའི་ཐོག་བོད་མི་དང་རྒྱ་ནག་རྒྱ་གར། བལ་ཡུལ་དང་འབྲུག་ཡུལ། སོག་པོ་དང་ར་ཤི་ཡ། ནུབ་ཕྱོགས་ནས་མཁས་དབང་བཅས་ཁྱོན་རྒྱལ་ཁབ་25་ཙམ་ནས་མི་སྣ་ཆེད་ཕེབས་གནང་ཐོག། རྒྱ་གར་གྱི་ཚེ་ཡི་རིག་བྱེད་ཀྱི་སྨན་ལུགས་དང་། རྒྱ་ནག་གི་སྲོལ་རྒྱུན་སྨན་ལུགས། བོད་ཀྱི་གསོ་བ་རིག་པའི་སྨན་ལུགས་བཅས་ཀྱི་བརྒྱུད་ནས་གསོ་བ་རིག་པའི་སྨན་རྫས་ཉམས་ཞིབ་ཐོག་གདོང་ལེན་མདུན་སྐྱོད་བྱ་ཕྱོགས། བོད་ཕྱི་ནང་དུ་གསོ་བ་རིག་པའི་ཐོག་རྒྱལ་ཁབ་རིམ་པའི་སྲིད་བྱུས་དང་སྲོལ་རྒྱུན་སྨན་ལུགས་ཀྱི་སྨན་གྱི་སྤུས་ཚད་སྟངས་འཛིན་བྱ་ཕྱོགས་སོགས་ཀྱི་ཐད་བགྲོ་གླེང་གནང་འདུག་པར་མ་ཟད། ལྷག་པར་དུ་འབྲས་ནད་དམ་ཀན་སར་གྱི་ནད་ལ་གསོ་བ་རིག་པའི་སྨན་གྱི་ཕན་སྐྱེད་དང་། འཆི་ལ་ཉེ་བའི་ནད་པར་ལྟ་སྐྱོང་བྱ་ཚུལ། སེམས་ནད་བཅོས་ཐབས། གཞན་ཡང་དངུལ་ཆུ་སྨན་དུ་གཏོང་ཚུལ་དང་དེ་ཁྲིམས་ཐོག་ནས་གདོང་ལེན་བྱ་ཕྱོགས། རྒྱ་གར་དང་བལ་ཡུལ་ནང་གསོ་བ་རིག་པའི་གནས་བབ་སོགས་གྲོས་གཞི་འདྲ་མིན་གྱི་ཐད་བཀའ་བསྡུར་གནང་འདུག། དམིགས་བསལ་ཕྱི་ཟླ་2་པའི་ཚེས་28་ཉིན་རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་ཡང་ལྷན་ཚོགས་ཐོག་ཆེད་ཕེབས་གནང་ཞིང་། ཁོང་གིས། We have accumulated experiences that how much the Sowa Rigpa has been beneficial to so many different very critical cases. གསོ་བ་རིག་པའི་སྨན་བཅོས་ལམ་ལུགས་ཀྱི་ཐོག་ནས་ཧ་ཅང་བཅོས་དཀའ་བའི་ནད་རིགས་ལ་ཕན་ཐོགས་ཆེན་པོ་ཡོད་པ་ནི་ཤེས་གསལ་ཡིན་ཞིང་། འདིའི་སྐོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ཀྱང་འགྲེལ་བརྗོད་གནང་བྱུང་བས། ངས་ཁོང་ལ་དེའི་རིགས་ཡིག་ཐོག་ཏུ་གནང་དགོས་པའི་འབོད་སྐུལ་ཞུས་པ་ཡིན། ང་ཚོས་གནས་ཚུལ་འདི་རིགས་མི་འགའ་ཤས་ཀྱིས་བཤད་པ་ཙམ་མིན་པར་མི་མང་པོས་ཤེས་རྟོགས་ཡོང་རྒྱུར་འབད་བརྩོན་བྱེད་དགོས་པའི་ལམ་སྟོན་གནང་འདུག། Advice from him, from the Vice Chancellor, that please give me some write-ups. I will not be able to tell you what to do, but I will certainly carry forward what is need to be done. ཕྱི་ཟླ་གཉིས་པའི་ཚེས་25ཉིན་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ཁང་ནས་རྒྱ་ནག་རྒྱལ་ཁབ་ཀྱི་འགོ་ཁྲིད་ལས་ཡུན་གཉིས་ཀྱི་དུས་བཀག་མེད་པ་བཟོ་རྒྱུའི་རྩ་ཁྲིམས་བསྐྱར་བཅོས་ཀྱི་གྲོས་འགོ་བཏོན་པ་ནས་བཟུང་། རྒྱ་ནག་ཕྱི་ནང་གཉིས་ཀ་ནས་འདིའི་ཐད་སྐྱོན་བརྗོད་བྱ་མཁན་ཧ་ཅང་མང་པོ་བྱུང་བཞིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་སྲིད་འཛིན་ལས་ཡུན་ལ་དུས་བཀག་ཚད་གཞི་མེད་པ་བཟོ་རྒྱུའི་དམིགས་ཡུལ་གཙོ་བོ་ནི། སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་ལས་ཡུན་རིང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་ཡོངས་གྲགས་ངོས་འཛིན་བྱེད་བཞིན་ཡོད་ཅིང་། དམར་ཤོག་ཚོགས་པས་བཏོན་པའི་གྲོས་གཞི་དེ་འཚོགས་ལ་ཉེ་བའི་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱི་སྐབས་གཏན་འབེབས་བྱ་རྒྱུ་ཉེ་བའི་ཚོད་དཔག་བྱེད་བཞིན་ཡོད་པ་རེད། རྒྱ་ནག་ནང་གི་དྲ་རྒྱའི་ཐོག་འདིའི་ཐད་སྐྱོན་བརྗོད་ཤུགས་ཆེ་བྱུང་བཞིན་ཡོད་སྟབས། རྒྱ་ནག་གཞུང་གི་དྲ་ལས་བཀག་སྡོམ་དང་སྟངས་འཛིན་ཚན་པས་སྐྱོན་བརྗོད་འགོག་ཐབས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་འདུག། སྐྱོན་བརྗོད་བྱེད་མཁན་གྱི་གྲས་སུ་རྒྱ་ནག་དམར་ཤོག་ཚོགས་པའི་གཞོན་ནུ་སྡེ་ཚོགས་ཀྱི་ཉིན་རེའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ལི་ཐང་ཏོང་ཡོད་ཅིང་། ཁོང་གིས་ཝི་ཆད་སྐད་འཕྲིན་གྱི་བརྒྱུད། གལ་སྲིད་རྒྱལ་ཁབ་ཀྱི་འགོ་ཁྲིད་མཐོ་ཤོས་ཀྱི་ལས་རྒྱུན་ལ་ཚད་བཀག་མེད་པ་བཟོས་ཚེ། འདི་ནི་རྒྱ་ནག་གོང་མས་རྒྱལ་རྒྱུད་འཛིན་པའི་དུས་སྐབས་སུ་ཕྱིར་ལོག་བྱས་པ་ལྟ་བུ་རེད་ལ། མའོའི་དུས་རབས་ལ་ཡང་བསྐྱར་ལོག་བྱས་པ་ལྟ་བུ་ཞིག་ཀྱང་རེད་ཅེས་དང་། ཡང་དྲ་རྒྱའི་ནང་གི་མི་ཞིག་གིས། མི་འབོར་ཐེར་འབུམ་གཅིག་དང་ས་ཡ་300ཙམ་ཡོད་པའི་ཁོངས་ནས་སུས་ཀྱང་ལས་ཡུན་ཚད་བཀག་མེད་པ་བཟོས་ན་མི་འགྲིག་པ་བརྗོད་ཐུབ་མཁན་མེད་པ་ནི་ངོ་ཚ་དགོས་པ་ཞིག་རེད་ཅེས་བརྗོད་འདུག། རྒྱ་ནག་གི་སྲིད་འཛིན་ནམ་རྒྱལ་ཁབ་ཀྱི་འགོ་ཁྲིད་ལོ་ལྔ་ཚན་གཉིས་ལྷག་བྱས་མི་ཆོག་པའི་ཁྲིམས་ཡིག་དེ་ཕྱི་ལོ་1982ལོའི་རྩ་ཁྲིམས་ནང་གཏན་འབེབས་བྱས་ཡོད་པ་དང་། འདི་ནི་ཏེང་ཞའོ་ཕིང་གིས་རྒྱ་ནག་ནང་མའོའི་དུས་སྐབས་བསྐྱར་ཟློས་མི་ཡོང་བ་འགོག་ཐབས་ཆེད་བཟོས་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡ་མཚན་པ་ཞིག་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་ཡུན་རིང་གནས་རྒྱུའི་གནས་སྟངས་དེའི་ཐོག་ནས། ཁོང་གི་སྟོབས་ཤུགས་གསར་པ་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ཇི་ལྟར་དབང་ཆ་བེད་སྤྱོད་གཏོང་མིན་གྱི་ཚོད་དཔག་བྱེད་བཞིན་པའི་སྐབས་དེར། རྒྱལ་སྤྱིའི་འབྲེལ་ཡོད་གཞུང་མང་ཆེ་བའི་འཇམ་ཐིང་དུ་གནས་ཡོད་པ་རེད། ཕྱི་ལོ་2008ལོ་ནས་བཟུང་བོད་ནས་རྒྱ་གར་དུ་བྲོས་བྱོལ་ཡོང་མཁན་སྤྱི་དང་ལྷག་པར་དུ་བོད་ཕྲུག་ན་གཞོན་སློབ་གྲྭ་འགྲིམ་པར་ཡོང་མཁན་གྱི་གྲངས་འབོར་ཧ་ཅང་ཉུང་དུ་ཕྱིན་པའི་རྐྱེན་གྱིས། ད་ཆ་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་ཕྱི་ལོ་2018ལོར་སློབ་ཕྲུག་500ཐམ་པ་གསར་འཇུག་གནང་ཡོད་ཀྱང་། བོད་ནས་གསར་དུ་འབྱོར་བའི་སློབ་ཕྲུག་གཅིག་ཀྱང་བྱུང་མེད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་གཉིས་པའི་ཚེས་28ཉིན་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་སོ་སོའི་ལོ་རེའི་ཟླ་བ་གཉིས་ཀྱི་དགུན་ཁའི་གུང་གསེང་རྫོགས་ཟིན་ཏེ། ཕྱི་ཟླ་གསུམ་པའི་ཚེས་1ཉིན་ནས་ལོ་འདིའི་ཚོགས་ཐེངས་གསར་པ་འགོ་འཛུགས་གནང་གི་ཡོད་འདུག་ཅིང་། བོད་ཁྱིམ་སློབ་གྲྭ་ཁག་གི་ནང་ལོ་འདིར་སློབ་ཕྲུག་གསར་འཇུག་གི་གྲངས་འབོར་500ལྷག་བྱུང་ཡོད་པའི་ཁོངས་ནས་སྔར་དང་མི་འདྲ་བར་བོད་ནས་གསར་དུ་འབྱོར་བའི་སློབ་ཕྲུག་གཅིག་ཀྱང་བྱུང་མེད་པ་རེད་འདུག། ད་ལྟའི་ཆ་ལ་ཡ་བོད་ནས་མར་སློབ་འཇུག་གསར་འཇུག་བྱེད་མཁན་དེ་བཅས་བྱུང་མ་སོང་། ཡོད་མ་རེད་ཅེས། ད་ལྟ་སྤུ་གུ་500ཟེར་ཡ་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་དང་ཧི་མ་ལ་ཡའི་རྒྱལ་རྒྱུད་སློབ་ཕྲུག་ཤ་སྟག་ཞིག་མ་གཏོགས་བོད་ནས་འབྱོར་བསྡད་པ་ཡོད་མ་རེད། ད་ཡིན་ན་སྤྱི་ཡོངས་ཀྱི་ད་ལྟ་ང་ཚོའི་གི་སློབ་ཕྲུག་གི་གྲངས་འབོར་དེ་ཡན་ལག་ཁག་ཚང་མ་བསྡོམས་ན་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གྲངས་འབོར་དེ་9000ཙམ་ཞིག་རེད། དེའི་ནང་ནས་མར་བརྒྱ་ཆ་འདྲ་བཀོད་པ་ཡིན་ན་བརྒྱ་ཆ་ཕལ་ཆེར་70ཙམ་ཞིག་ད་ལྟའི་བོད་ནས་འབྱོར་བསྡད་པའི་སྤུ་གུ་ལྷག་བསྡད་རྒྱུ་ཅིག་རེད། ད་གསར་དུ་ཡོང་མཁན་དེ་དཀོན་དུ་ཞེ་པོ་ཕྱིན་པ་རེད། ད་ཡིན་ནའི་ངའི་གི་ཅིག་ཚོད་དཔག་བྱས་100ཐམ་པ་ཡིད་ཆེས་བྱེད་ཡ་ལ་ཡ་ཕ་མ་ཚོ་གི་བོད་ནས་མར་བཏང་འདོད་མེད་པ་རྩ་བ་ཉིད་ནས་ཡིན་ས་མ་རེད། འདུན་པ་ཆེན་པོ་ཡོད་ས་རེད། ད་ཡིན་ནའི་ཅིག་ཕ་གི་དམ་དྲག་ཁོ་རང་ཆེ་ཐག་ཆོད་ནས་ཅིག་བྱེད་ཡ་ས་གས་མི་འདུག་ཨ། ལོ་འདིའི་ནང་གསར་འཇུག་སློབ་ཕྲུག་500བྱུང་ཡོད་པའི་ཁོངས་ནས་300ཙམ་ཞིག་བོད་རིགས་ཡིན་པ་དང་། སློབ་ཕྲུག་200སྐོར་ཞིག་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པ་དང་། དེའི་ནང་གསེས་ནས་ཕ་མ་རང་ངོས་ནས་ཟས་གོས་གནས་མལ་དོད་ཕུལ་ཐུབ་མཁན་སློབ་ཕྲུག་201དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཕྲུ་གུ་10། ཉམ་ཐག་སློབ་ཕྲུག་གྲངས་115དང་། བརྒྱ་ཆ་50ཕ་མ་རང་ངོས་ནས་ཕུལ་མཁན་གྲངས་110། བརྒྱ་ཆ་25རང་ངོས་ནས་ཕུལ་མཁན་གྲངས་46དང་། གཞན་ཁག་ཅིག་བསྡོམས་ལོ་འདིའི་ནང་སློབ་ཕྲུག་གསར་འཇུག་500བྱུང་ཡོད་འདུག། ཨ་ནི། ད་ལྟ་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་མི་འབོར་འཕེལ་རྒྱས་ལ་ཡ་ཕན་ཡ་ལ་ཡ་ཡང་ཅིག་སྤུ་གུ་ཅིག་གྲངས་ཚད་འདྲ་བོ་ཅིག་སྤུ་གུ་གསུམ་ལས་མང་ང་ཡོད་ན་གཅིག་གཅིག་བྱས་སློབ་འཇུག་བྱེད་དགོས་རེད་ཟེར། བཞི་ཡོད་ན་གཅིག་གཅིག་བྱས་ཁོ་རང་ཡང་ཅིག་ཕ་གིའི་བཀོད་ཁྱབ་གཏན་འབེབས་བྱས་པ་ཅིག་ཡོད་རེད། དེའི་གྲས་དེ་ང་ཚོ་སྤུ་གུ་དགུ་སླེབས་ཤག་བྱས་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་རང་ཚོའི་བོད་རིགས་ཡིན་པ་གྲངས་དེ་10བྱས་བྱས་གང་ལྟར་ཁྱོན་བསྡོམས་ནས་ད་ལོ་ཕར་བསྡོམས་བརྒྱབ་པ་ཡིན་ན་སློབ་ཕྲུག་གསར་འཇུག་བྱས་ཏེ་500ཙམ་ཏག་ཏག་ཆགས་བསྡད་འདུག། ལོ་འདིའི་ནང་བོད་ཁྱིམ་ཁྱབ་ཁོངས་འཛིན་རིམ་12ཡོད་པའི་སློབ་གྲྭ་ཁག་ལྔ་ཡི་ནང་ནས་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཐོན་མཁན་སློབ་ཕྲུག་གྲངས་600ལྷག་བྱུང་ཡོད་པའི་སྐོར་ལ། འདི་མར་ནང་གསེས་དབྱེ་བ་ཡིན་ན་བེ་ལ་ཀུ་པི་ལ་ཡ་ ཚན་རིག་ནང་ལ་ཕྲུ་གུ་98འདུག་ཨ་ནི་ཚོང་འབྲེལ་ནང་ལ་ཡ་168འདུག་སུ་ཇཱ་བོད་ཁྱིམ་ལ་ཡ་འབྱུང་རིག་སྡེ་ཚན་རེད། 147འདུག་གོ་པལ་པུར་བོད་ཁྱིམ་ལ་118འདུག་འབྱུང་རིག་རེད། ད་ག་ནང་བཞིན་གྱི་ཨ་ནི་སེ་ལ་ཀུའེ་ལ་ཡ་ཚན་རིག་སྡེ་ཚན་བྱས་ནས་70། བསྡོམས་ནས་ཕྲུ་གུ་ཐོན་འགྲོ་མཁན་དེ་600ཡས་མས་ཅིག་རེད་ཤག་སྔར་དང་མི་འདྲ་བར་བོད་ནས་ཡོང་མཁན་སློབ་ཕྲུག་ཉུང་རུ་འགྲོ་བཞིན་ཡོད་པའི་ཁར། སྤྱི་ཡོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕྲུ་གུའི་གྲངས་འབོར་ཉུང་རུ་འགྲོ་བཞིན་པའི་གནས་སྟངས་འདིར་གཞིགས་པས། མ་འོངས་པར་ཤེས་ཡོན་གྱི་སྤུས་ཚད་ཐོག་ཤུགས་སྣོན་རྒྱག་རྒྱུ་ཡིན་པའི་སྐོར་ལ། ད་ཡིན་ནའི་ཅིག་ཕྲུ་གུ་གྲངས་འབོར་དེ་ཉུང་རུ་འགྲོ་གི་ཡོད་པ་ཡིན་ན་ད་སྤུས་ཚད་སྒང་ལ་ཤུགས་རྒྱག་ཡ། དེ་དངོས་གནས་ད་སྒྲིག་འཛུགས་ངོས་ནས་ང་ཚོ་ཡ་སྐྱོར་རོགས་བྱེད་དང་མི་མང་ངོས་ནས་སྐྱོར་རོགས་བྱེད་བྱུང་བ་ཡིན་ན་བོད་ཁྱིམ་ངོས་ནས་ད་སྤུས་ཚད་སྒང་ལ་ཡ་ཤུགས་རྒྱག་ཡ་དེ། ག་ཟེར་ན་ང་ཚོ་ལ་དེ་གདེང་སྤོབས་དེ་ཡོད་རེད། ཉམས་མྱོང་དེ་ཡོད་རེད། མི་ཆ་དེ་ཡོད་རེད། ཨ་ནི་ཅིག་ཕ་གིའི་མཐུན་རྐྱེན་དེ་ཡོད་རེད། བོད་ཁྱིམ་གྱི་དམིགས་ཡུལ་གཙོ་བོ་དེ་སྤྱི་ཚོགས་ཁྲོད་ཉམ་ཐག་དང་ཆེས་ཉམ་ཐག་དྭ་ཕྲུག་བོད་ནས་གསར་དུ་འབྱོར་བའི་ཕྲུ་གུའི་ཤེས་ཡོན་ཐོག་མཐུན་འགྱུར་སྦྱོར་སྤྲོད་བྱེད་རྒྱུ་ཡིན་པའི་སྐོར་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེང་སྐབས་བོད་ཕྱི་ནང་གཉིས་སུ་ཡོད་པའི་དགོན་པ་གྲྭ་ཚང་ཁག་གིས་སྤྱི་ཚོགས་ཀྱི་ཤེས་ཡོན་དང་འཕྲོད་བསྟེན་ལ་སྨན་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་མང་དག་ཞིག་སྤེལ་བཞིན་ཡོད་པ་ལྟར། རྒྱ་གར་བྱང་ཤར་འབྲས་ལྗོངས་ནང་ཆགས་པའི་མདོ་སྔགས་ཆོས་འཁོར་གླིང་ནས་རིན་མེད་མིག་གི་ལིང་ཏོག་གི་གཤག་བཅོས་མཐུན་རྐྱེན་སྦྱར་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་དགོན་བྱང་ཨུ་རྒྱན་མདོ་སྔགས་ཆོས་འཁོར་གླིང་དགོན་པའི་དགེ་བཤེས་གོ་སྒྲིག་ཐོག་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོའི་ཆེད་དུ་རིན་མེད་ཐོག་Cataract Surgeryའམ་མིག་གི་ལིང་ཏོག་གི་གཤག་བཅོས་གཏོང་རྒྱུའི་ལས་གཞི་ཞིག་འགོ་འཛུགས་གནང་འདུག་ཆེ་བ་ང་ཚོའི་དམིགས་ཡུལ་དེ་ཉམ་ཐག་སྐྱོ་པོ་དེ་ཚོ་གཅིག་པོ་དེ་ནས་ཐག་རིང་པོ་ལ་ཕེབས་མ་ཐུབ་མཁན་རྒད་པོ་རྒན་མོ་དེ་འདྲས་ཡོད་རེད། ཁོང་རྣམ་ཚོ་ཐག་རིང་པོ་ལ་ཕེབས་མ་ཐུབ་མཁན་དེ་འདྲས་མང་པོ་འདུག་དེ་ཚོའི་ཆེད་དུ་ང་ཚོའི་དམིགས་ཡུལ་དེ་གཙོ་བོ་དེ་འདི་བཟུང་བ་རེད། ཡིན་ནའི་དེའི་ནང་ནས་དེ་ནི་ཁ་ཤས་ནི་ཁྱོན་ནས་ཕ་མ་སྤུན་མེད་བསྡད་མཁན་དེ་ནི་ཁྱོ་ག་མེད་བསྡད་མཁན་དེ་འདྲས་སྐྱེ་དམན་མིག་གཉིས་ཀ་དེ་འདྲའི་སྐྱོན་ཤོར་བ་དེ་འདྲས་འདུག་དེ་རིང་གཤག་བཅོས་གྲུབ་ཚར་བ་རེད། དེ་ཡང་ཡག་པོ་ཡོང་གི་རེད་གསུང་གི་འདུག་དེ་ཡང་དགོན་བྱང་ཨུ་རྒྱན་མདོ་སྔགས་ཆོས་འཁོར་གླིང་དགོན་པའི་དབུ་བླ་སྐྱབས་རྗེ་གཏིང་སྐྱེས་དགོན་བྱང་རིན་པོ་ཆེ་ལོ་མང་གོང་གི་ཐུགས་ཀྱི་དགོངས་གཞི་གཞིར་བཟུང་འབྲས་ལྗོངས་ཁུལ་གྱི་རྒན་འཁོགས་དང་ཉམ་ཐག་ཁོ་ནའི་ཆེད་དུ་རིན་མེད་ཐོག་མིག་གི་བརྟག་དཔྱད་དང་གཤག་བཅོས་ཀྱི་གཞན་ཕན་གྱི་ལས་གཞི་ཞིག་ཟླ་བ་འདིའི་ཕྱི་ཚེས་26ནས་28བར་ཉིན་གྲངས་གསུམ་རིང་འབྲས་ལྗོངས་ནང་གི་སྨན་ཁང་ཆེ་ཤོས་སི་ཀིམ་མ་ནི་པཱལ་སྨན་ཁང་དུ་བལ་ཡུལ་གྱི་མིག་གི་ཆེད་ལས་སྨན་པ་སན་དུག་རོ་ཧིད་ལགས་དང་ཁོང་གི་ཕྱག་རོགས་སྨན་པ་གསུམ་ནས་མིག་གི་བརྟག་དཔྱད་དང་ཉིན་རེར་ནད་པ་80ལྷག་ལ་མིག་གི་གཤག་བཅོས་གནང་སྟེ་ཁྱོན་ནད་པ་300ལྷག་ལ་མིག་གི་ལིང་ཏོག་གི་གཤག་བཅོས་གནང་རྒྱུ་ཡིན་འདུག་ཡང་ད་རེས་ཀྱི་ལས་གཞི་དེའི་འོག་རིན་མེད་ཐོག་མིག་གི་གཤག་བཅོས་གནང་པ་ཙམ་མིན་པར་ཕྱོགས་མཐའ་ཁག་ནས་ཕེབས་པའི་ནད་པ་ཚོའི་བཞུགས་གནས་དང་ཞལ་ལག་དེ་བཞིན་སྨན་དང་འགྲིམ་འགྲུལ་གྱི་འགྲོ་སོང་ཡོངས་རྫོགས་དགོན་པ་རང་ནས་གནང་གི་ཡོད་པ་རེད། ཌོག་ཊར་ཚོ་ལ་དེ་ནི་སྐུ་ཡོན་ཕུལ་ཡས་ལ་སོགས་པ་དེ་འདྲ་རེད། འདི་ཡོངས་སུ་རྫོགས་པ་ཐམས་ཅད་དེ་དགོན་བྱང་རིན་པོ་ཆེ་དང་དགོན་བྱང་རིན་པོ་ཆེ་གི་དེ་ནི་ག་ཚོད་ཡ་གི་དགོན་པའི་གི་ལས་བྱེད་པ་ཡོངས་རྫོགས་རེད། དེ་ལྷག་པར་དུ་ཡང་ང་ཚོ་དགོན་བྱང་རིན་པོ་ཆེའི་སློབ་མ་སྦྱིན་བདག་དེ་འདྲས་ཐའེ་ཝན་ནས་ཡོང་མཁན་སྦྱིན་བདག་དེ་འདྲས་ཡོད། ཁོང་རྣམ་པ་ཚོས་རོགས་པ་གནང་བ་རེད་དེ། ཡང་ད་རེས་མིག་གི་ལིང་ཏོག་གི་གཤག་བཅོས་བྱས་ཚར་མ་ཐག་གི་ས་གནས་ཡུལ་མིའི་རྒན་འཁོགས་རམ་བྷ་དུར་ཞུ་བ་ཞིག་ནས། बादल लाग्नाले गर्दा चाहिँ नि गर्नुपर्छ भन्ने कुरा भयो डाक्टरले देखाउँदा। ངའི་མིག་ལ་སྐྱ་གྲིབ་བྱུང་བའི་རྐྱེན་གྱིས་མིག་ཡག་པོ་མཐོང་ཐུབ་ཀྱི་མེད། ཡིན་ན་ཡང་ད་རེས་སྨན་པས་གཤག་བཅོས་ཡག་པོ་གནང་པའི་རྗེས་མིག་གསལ་པོ་དང་ཡག་པོ་མཐོང་ཐུབ་རྒྱུའི་རེ་བ་བཅངས་བཞིན་ཡོད་ལ། གོ་སྒྲིག་ཚོགས་ཆུང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་ཅེས་གསུང་གི་འདུག་ཡང་མིག་གཉིས་ཀར་ལོང་བ་ཡིན་པ་ཞིག་ད་རེས་ཀྱི་གཤག་བཅོས་བྱུང་བའི་རྗེས་མིག་ཡག་པོ་མཐོང་ཐུབ་པར་དགའ་ཚོར་ཆེན་པོའི་ངང་དགོན་བྱང་དགོན་པ་དང་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུས་གནང་གི་འདུག། हजुरलाई पनि धेरै धेरै उयो धन्यवाद दिँदैछु म। धेरै धेरै मेरो आँखा दुखेको, आँखा उग्रेको यो विषयबाट। དེ་བཞིན་ད་རེས་ཀྱི་མིག་གི་གཤག་བཅོས་དེའི་རྐྱེན་པས་འབྲས་ལྗོངས་ནང་གི་ཡུལ་མི་སྐྱོ་བོ་མང་པོ་ཞིག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། དགོན་བྱང་རིན་པོ་ཆེ་གིས་གང་མིན་ཚེ་མི་ཚེ་གི་ནང་ལ་དགོན་གྲོང་དཔེ་མ་ཤེས་པའི་དྲིན་ཆེན་ཕ་མ་ལས་ལྷག་ཅིག་གི་རིན་པོ་ཆེ་ད་འདི་གང་མིན་ཚེ་གི་འོ་བརྒྱལ་བྱུང་ང་ཅག་འདི་ཕན་ཐོགས་ཆེན་པོ་བྱུང་། དགོན་བྱང་ཨུ་རྒྱན་མདོ་སྔགས་ཆོས་འཁོར་གླིང་དགོན་པ་དེ་བཞིན་ཕྱི་ལོ་1981ལོར་ཕྱག་བཏབ་པའི་སྔ་འགྱུར་རྙིང་མའི་དགོན་པ་ཞིག་ཡིན་པ་དང་། དགོན་པ་དེའི་རྨང་རྡོ་དང་གསར་བཞེངས་ལེགས་པར་གྲུབ་པའི་རྗེས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་རབ་གནས་མཛད་ཡོད་པ་དང་། དགོན་པ་དེའི་དབུ་བླ་གཙོ་བོ་སྐྱབས་རྗེ་གཏིང་སྐྱེས་དགོན་བྱང་རིན་པོ་ཆེ་ཡིན་པ་དང་། དགོན་པ་དེའི་ནང་དགེ་འདུན་པ་ཞལ་གྲངས་350ལྷག་ཡོད་པ་དང་། དགོན་པ་དེ་བཞེངས་དགོས་པའི་དམིགས་ཡུལ་གཙོ་བོ་ནི་ སངས་རྒྱས་ཀྱི་བསྟན་པ་དར་བ་དང་ཡུན་རིང་གནས་པ། ལྷག་པར་དུ་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོར་ཕན་རླབས་བསྐྲུན་རྒྱུ་སོགས་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལོ་ལྟར་སུད་སིའི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐོག་བོད་དོན་དང་འབྲེལ་བའི་ཞུ་གཏུག་དང་ངོ་སྤྲོད་གསལ་བཤད་སོགས་ཀྱི་ལས་འགུལ་མང་དག་ཞིག་སྤེལ་བཞིན་པ་ལྟར། འདི་ལོའི་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་དུས་ཡུན་རིང་ལ་ཡང་ལས་དོན་སྣ་ཚོགས་ཤིག་སྤེལ་འཆར་ཡོད་འདུག། སུའུ་ཙེར་ལན་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་ནང་དངོས་སུ་དབུ་འཛུགས་ཀྱིས་ཚོགས་ཆེན་གྱི་སྟ་གོན་དུ་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་འབྱོར་ལྡན་གྱི་རྒྱལ་སྲས་མེ་ལྕེ་ཛ་ཏི་ར་ཨ་ལོབ་ཙིན་མཆོག་ནས་གསུངས་གསལ་དུ། འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ལ་མི་ཚོས་ངོས་འཛིན་གནང་གི་ཡོད་པ་ལྟར། འགྲོ་བ་ཡོངས་ལ་ཉེ་རིང་མེད་པའི་མགོན་སྐྱབས་མཛད་རྒྱུ་འདི་ནི་ང་ཚོའི་ལས་འགན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། དེ་བཞིན་ཁ་ཆེའི་ཡུལ་གྲུ་སི་རི་ཡའི་ནང་དམག་འཁྲུག་གི་རྣམ་པའི་ཁྲོད་འགྲོ་བ་མིར་སེམས་ཀྱིས་མི་བཟོད་པའི་དཀའ་ངལ་འཕྲད་བཞིན་ཡོད། དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་ཉེ་ཆར་ཨ་རབ་ཁུལ་གྱི་ཀུ་ཝེ་ཊི་དང་ཡུ་རོབ་ཁུལ་ནས་སུའེ་ཏེན་བཅས་རྒྱལ་ཁབ་གཉིས་ཀྱིས་ཐུགས་འགན་བཞེས་ཏེ་ཉིན་གྲངས་30རིང་སི་རི་ཡའི་ནང་དམག་འཁྲུག་མཚམས་འཇོག་ཡོང་ཐབས་ལ་འབད་བརྩོན་མཛད་པ་ལྟར་ལག་བསྟར་དོན་འཁྱོལ་གྱིས་ཕན་ཐོགས་ཆེན་པོ་བྱུང་། དེ་ནི་དགའ་བསུ་ཞུ་འོས་པའི་རང་བཞིན་ཡིན། འོན་ཀྱང་བློ་ཕམ་བྱེད་དགོས་པ་ཞིག་ནི། རྒྱ་ནག་གཞུང་དང་ཨུ་རུ་སུའི་གཞུང་། ཨ་མི་རི་ཀའི་གཞུང་བཅས་སྟོབས་ཆེན་རྒྱལ་ཁབ་གསུམ་གྱིས་གོང་ཞུས་དམག་འཁྲུག་མཚམས་འཇོག་གི་ལས་འཆར་ཡག་པོ་དེ་ཚོར་རམ་འདེགས་རྒྱབ་སྐྱོར་གནང་རྒྱུའི་ཚབ་ལ། ཟུར་ཟ་གཏོར་བཤིག་གི་ལམ་ནས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྣང་ཚུལ་དེར་བློ་འཚབ་ཡོད། གཞུང་ཁག་གིས་གཞུང་སོ་སོའི་བདག་དབང་སྲུང་སྐྱོབ་བྱེད་པ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་བྱེད་རྒྱུ་དེ་ནི་ཚང་མའི་འོས་འགན་རེད་ཅེས་གསུངས་པའི་རྗེས། གཞུང་སོ་སོའི་ཕྱི་སྲིད་བློན་ཆེན་རྣམས་ནས་སོ་སོའི་ཡུལ་གྱི་ནང་འགྲོ་བ་མིའི་ཐོབ་ཐང་གང་ལེགས་ཡོད་པའི་རྒྱས་བཤད་གནང་སོང་། མཚམས་དེར་ལྷན་ཚོགས་དེར་གཞུང་འབྲེལ་མེད་པའི་ཚོགས་པའི་མཚན་ཐོག་ནས་མཉམ་ཞུགས་གནང་མཁན་སུད་སི་དོན་གཅོད་ཁང་གི་ལས་བྱ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་ཞུ་སྦྱོར་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་གུས་པ་གསར་འགོད་པས་མཇལ་ཏེ། ཐེངས་འདིའི་ཚོགས་ཆེན་ལ་ཞུ་སྦྱོར་སྙན་ཞུ་ཇི་གནང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། འདི་ནང་ལ་ཡ་སྙན་ཞུ་གནང་ཡ་ཕུལ་ཡ་གི་འདི་ནང་ལ་ཡ་གཙོ་བོ་དེ་རེད། ད་ང་ཚོ་བོད་ནང་གི་ཨ་ནི་གཅིག་གི་སྐད་ཡིག་ཐོག་ལ་ཡ་ཨ་ནི་དཀའ་ངལ་ཡོད་པ། ད་ག་ནང་བཞིན་གྱི་ཆོས་དད་རང་མོས་ཐོག་ལ་དཀའ་ངལ་ཡོད་པ། ཨ་ནི་རང་ལུས་མེར་སྲེག་གི་ཨ་ནི་གནང་མཁན་གྱི་ད་གྲངས་མ་སོང་ན་ད་ཕལ་ཆེར་151ཙམ་ཅིག་བྱུང་ཡོད་པ་དང་། འདི་གའི་འདི་ད་བླ་རུང་སྒར་གཙོས་པའི་གི་ཨ་ནི་དགོན་སྡེ་ཁག་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཐེ་བྱུས་གནང་གི་ཡོད་པ་དང་། འདི་གའི་ཚང་མ་བསྡོམས་པའི་གི་ད་ཤོག་ལྷེ་གསུམ་བཞི་ཅིག་ལྡན་པའི་གི་ད་གང་ཅི་སྙན་ཞུ་ཅིག་ཕུལ་ཡོད་ཅེས་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་ལ་གུས་པ་གསར་འགོད་པ་ཆེད་མངགས་བཅར་ཏེ། ཚོགས་ཆེན་གྱི་གནད་འགག་དང་ཞུ་སྦྱོར་སྙན་ཞུར་རྒྱབ་སྐྱོར་ཡོང་ཐབས་ཀྱི་ཆེད་འབད་བརྩོན་ཇི་གནང་གི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཕྱི་ཟླ་3པའི་ནང་གི་དེ་ཞེ་དྲག་གནད་འགག་ཆེན་པོ་བརྩི་གི་ཡོད་རེད། དེ་གནད་འགག་ཆེན་པོ་བརྩིས་པ་ལ་བརྟེན་ནས་ང་ཚོས་བཞུགས་སྒར་ནས་ད་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གཉིས་ཆེད་མངགས་འདིར་ཚུར་ཕེབས་ཡོད་རེད། ད་ག་ནང་བཞིན་ང་ཚོའི་ལས་ཁུངས་བྱས་ནས་ཐུན་མོང་གི་ཐོག་ནས་ད་ལྟ་གཞུང་ཚབ་ཁག་ཡོངས་རྫོགས་ད་ག་ལ་གང་འཚམ་པའི་མང་ཆེ་ཅིག་ལ་ཡ་ཞུ་གཏུག་གི་ལས་འགུལ་ཐུགས་སྤེལ་ཡོད་རེད། དེ་བཞིན་ཐེངས་འདིའི་ཚོགས་ཆེན་གྱི་དཔྱད་གཞིར་དམིགས་བསལ་ཞིབ་འཇུག་ཚོགས་ཆུང་དྲུག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐད་ཐུགས་འཚབ་ཅི་ཡོད་ཅེས་བསྒྲགས་གཏམ་སྤེལ་བ་བཞིན། ཐེངས་འདིའི་ཚོགས་ཆེན་གྱི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་གང་ལ་དེ་ཙམ་གླེང་སློང་ཡོང་རྒྱུའི་རེ་བ་གནང་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དངོས་སུ་དབུ་འཛུགས་ཀྱིས། འཛམ་གླིང་ཁྱོན་ནས་རྒྱལ་ཁབ་193དང་གླིང་ཆེན་བཞིའི་སྐུ་ཚབ་47དབུ་བཞུགས་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུའི་རེ་བ་དང་བཅས་ལྷན་ཚོགས་དབུ་འཛུགས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་གི་དོགས་ཡོད་འཛིན་བཟུང་བྱེད་ཐབས་ཀྱི་ཆེད་དུ་དམིགས་ཏེ་སྲང་ལམ་ཁག་ཏུ་པར་ཆས་བཙུགས་པ་དང་། དེ་བཞིན་མི་སོ་སོའི་ངོ་གདོང་དང་དེ་མིན་གྱི་ཁྱད་ཆོས་ངོས་བཟུང་བའི་འཕྲུལ་ཆས་བཙུགས་པ་དེར། ཕྱི་ཟླ་2པའི་ཚེས་27ཉིན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་གནང་འདུག། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཧོང་ཀོང་ནང་གི་ཞིབ་འཇུག་པ་མ་ཡ་ཝང་ཞུ་བས། རྒྱ་ནག་གཞུང་གིས་འཕྲུལ་ཆས་ཀྱི་ཐོག་ནས་མི་སྒེར་གྱི་གནས་ཚུལ་དུས་ཐོག་ལ་མཁོ་སྒྲུབ་དང་དོགས་ཡོད་པ་ངོས་འཛིན་བྱས་པའི་བྱ་སྤྱོད་དེ་ཚོ་ནི་མི་སྒེར་གྱི་རང་དབང་ལ་ཚབས་ཆེའི་རྩིས་མེད་རྡོག་རོལ་བཏང་བ་ཙམ་དུ་མ་ཟད། གཞུང་གི་དཔོན་རིགས་ནས་རང་སྣང་གང་དྲན་གྱི་སྒོ་ནས་མི་འཛིན་བཟུང་བྱེད་ཐུབ་པའི་གོ་སྐབས་བསྐྲུན་ཐབས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་འདུག། བོད་རིགས་གཞས་པ་བསོད་ནམས་སྟོབས་ལྡན་ལགས་རི་མིག་སི་ཞེས་པའི་རྒྱ་གར་གྱི་དྲ་བརྙན་ཐོག་ནས་རྒྱང་སྲིང་བྱེད་རྒྱུའི་གླུ་གཞས་འགྲན་བསྡུར་ཞིག་གི་ནང་མཉམ་ཞུགས་བྱེད་འཆར་ཡོད་འདུག། གླུ་གཞས་འགྲན་བསྡུར་གོ་སྒྲིག་བྱེད་མཁན་Grey Matter སྤྲོ་སྐྱིད་ལས་ཁང་དང་ཡང་སྦྱིན་བདག་Amazon ཁེ་གཉེར་ལས་ཁང་གཉིས་ཡིན་འདུག་ཅིང་། གླུ་གཞས་འགྲན་བསྡུར་དེའི་ནང་ཁྱོན་བསྡོམས་རུ་ཁག་དགུ་ཡོད་པ་དང་། རུ་ཁག་དགུ་པོ་དེ་དག་གི་དབར་ཕན་ཚུན་འགྲན་བསྡུར་ཐེངས་10་བྱེད་རྒྱུ་ཡིན་ཞིང་། མཐའ་མའི་འགྲན་བསྡུར་ནང་རུ་ཁག་རྩེ་ཕུད་གཉིས་འདེམས་ཐོན་གྱིས་སྐབས་དེར་རྒྱལ་ཁ་ཐོབ་མཁན་ལ་རྒྱ་གར་སྒོར་མོ་འབུམ་50འི་བྱ་དགའ་ཐོབ་རྒྱུ་ཡིན་འདུག་བསོད་ནམས་སྟོབས་ལྡན་ལགས་ཀྱིས་ཕྱི་ལོ་2016་ཙམ་ནས་གླུ་གཞས་གཏོང་འགོ་བཙུགས་ཅིང་། ཁོང་གིས་བཏང་པའི་གླུ་གཞས་གྲགས་ཆེ་བའི་གྲས་སུ་དཔལ་སྐྱིད་ལགས་དང་ཀུན་གསལ། རྟ་སེར་པོ་ཟེར་བ་བཅས་ཡོད་འདུག་གསར་འགྱུར་དང་འབྲེལ་བའི་ལེ་ཚན་ཞུས་ཚར། དེ་ནས་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་དང་འབྲེལ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2016་ཟླ་བ་དྲུག་པའི་ཚེས་3་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། མི་ལུས་རྩ་ཆེ་དེ་དོན་དང་ལྡན་པ་ཞིག་གི་ཐོག་བེད་སྤྱོད་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག་ད་དེ་ལ་ཁྱེད་རང་ཚོ་ད་ཀོ་ལེ་ཇི་ལ་ཕྱིན། ཨེ་ནི་རིམ་པས་རིམ་པས་ཀྱི་ཅིག་ག་སོགས་ཨེ་ནི་ཐི་སིས་བྲིས་ཡག་སོགས་རུ་གཙོས་པའི་དེ་འདྲས་ཀྱི་ཐོག་ནས་བྱས་ནས། ཨེ་ནི་ཡི་གེ་ག་སོགས་རུ་པའི་པྲོ་ཕེ་སར་རུ་ཅིག་རིགས་གཅིག་རྐང་འཛིན་ཡང་ལ་ཁོ་ད་རིམ་པས་ཕྱིན་ནས་ད་སློབ་སྦྱོང་རིམ་པ་མང་པོ་བརྒྱུད་འགྲོ་དགོས་རེད་བ། དེའི་ཚོད་རུ་དེ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་ཟེར་འདི་གི་ད་འགྲོ་དགོས་འདུག་བ། གོ་སོང་ཨ། འོ་འགྲོ་སྟངས་དེ་རེད། ད་གང་ལྟར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཟེར་ཡ་དེ་ལུས་འདི་འགྱུར་བ་བཏང་ཡ་སྐད་ཆ་མ་རེད། སེམས་འདི་འགྱུར་བ་བཏང་ནས། འོ་ད་ལུས་འདི་གི་ཐོག་ནས་ང་རང་ཚོ་ཀླད་པ་གཞན་དང་མི་འདྲ་ཅིག་ཡོད་རེད། དེ་འདྲའི་གི་ཀླད་པ་གཞན་དང་མི་འདྲ་ཅིག་ཡོད་བསྡད་པ་འདི་ཆགས་སྡང་གི་གཞན་དབང་ལ་བཏང་ནས། ཆགས་སྡང་གི་གཞན་དབང་ལ་བཏང་། སྒོ་ལྔའི་དབང་ཤེས་ཀྱི་ཨེ་ནི་ཚོར་བ་འདི་བདེ་བ་རུ་ཡོང་བསྡད་དེ་ཙམ་ལ་མགོ་འཁོར་ནས་བསྡད་པ་ཡིན་ན་དུད་འགྲོ་དང་གཅིག་པ་རེད། ད་ང་ཚོ་མི་ལུས་ཐོབ་བསྡད་ཡོད་པ་ཡིན་དུས། མི་ལུས་ཀྱི་ད་ཀླད་པ་ཐུག་དེ་འདྲའི་ཅིག་གི་ངོ་མཚར་ཆེན་པོ་ཅིག་ཡོད་བསྡད་པ་ད་དེ་ཁོ་དོན་དང་ལྡན་པ་ཅིག་གི་ཁོའི་ནུས་པ་དེ་ག་ཚོད་ཡོད་བསྡད་པ་དེ་ཆ་ཚང་ཅིག་ད་ང་ཚོ་བེད་སྤྱོད་བྱེད་ཐུབ་པ་ཅིག་ད་བྱེད་ཀྱི་ཡིན་ན་ད་བསམ་བློ་བཏང་ནས། ནང་དོན་རིག་པའི་ཐོག་ནས་བསམ་བློ་བཏང་། དེ་ཡང་ཨེ་ནི་ཚད་མ་རིག་པ་དང་འབྲེལ་ནས་རྒྱུ་མཚན་ལ་བལྟས་ནས་ཨེ་ནི་འགྲོ་ཡག་ད་དེ་གལ་ཆེན་པོ་འདུག་ག་ཤེས་སོང་ང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཆོས་སུ་སོང་བའི་ཆེད་དུ་སེམས་བསྐྱེད་དེ་གལ་ཆེ་ཤོས་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག་ད་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་ཡིན་ནི་ད་མདོར་བསྡུས་ན་ང་རང་ཚོ་དུས་ད་ལྟ་བར་དུ་ཨེ་ནི་སྡུག་བསྔལ་མི་འདོད་པ་ཤ་སྟག་རེད། རེད་དེ་སྡུག་བསྔལ་གྱི་རྩ་བ་དེ་ཕྱི་ལོགས་ནས་སྡུག་བསྔལ་བྱུང་བ་མ་རེད། སྡུག་བསྔལ་གྱི་རྩ་བ་རང་རྒྱུད་མ་དུལ་བ་དེ་གིས་བྱུང་བ་རེད། རང་རྒྱུད་མ་དུལ་བ་དེ་གང་གིས་མ་དུལ་བ་རེད་ཟེར་ལབ་ན། རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་རང་གི་རྒྱུད་མ་དུལ་བ་བྱས་ཡོད་རེད། རང་གི་སེམས་ནི་ཡོངས་སུ་འདུལ། ད་མ་དུལ་བ་བྱེད་མཁན་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱིས་མ་དུལ་བ་བྱེད་པ་ཡིན་དུས། དེ་དུལ་བར་བྱེད་ཡ་དེ་གཞན་གཅེས་འཛིན་གྱི་བློ་སྦྱང་། ད་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས། ད་དེ་གཉིས་ཀྱི་ཐོག་ནས་ཨེ་ནི་བདག་འཛིན་དང་རང་གཅེས་འཛིན་གཉིས་ཀྱི་དང་འགལ་ཟླ་གཉེན་པོའི་ཕྱོགས་དེ་ཡར་སྐྱེས་པའི་སྒོ་ནས་ཨེ་ནི་སེམས་དུལ་བར་བྱ། དེ་མ་གཏོགས་གཞན་ལྷ་བསྒོམས་ནས་ཡང་ཕན་གྱི་མ་རེད། སྔགས་བགྲངས་ནས་ཡང་ཕན་གྱི་མ་རེད། ད་ཕྱག་འཚལ་སྐོར་གསུམ་ག་རེ་བྱས་པ་ཡིན་ནའི་ཁག་པོ་ཞེ་དྲག་རེད། བློ་དེ་གཉིས་གཞི་མ་ལ་ཡོད་པའི་ཐོག་ལ་ཨེ་ནི་ལྷ་བསྒོམ་སྔགས་བགྲང་ཨེ་ནི་ཕྱག་འཚལ་སྐོར་གསུམ་བྱ་ཡ་དེ། བློ་དེ་གཞི་མ་ལ་བཞག་ནས། བློ་དེ་གཉིས་གཞི་མ་ལ་བཞག་ནས་བྱེད་ཀྱི་ཡིན་ན། ཨེ་ནི་དངོས་གནས་དྲང་གནས་ཅིག་ག་སོགས་རེད། བོད་ཀྱི་ཆོས་ཆོས་སུ་སོང་བ་ཅིག་དང་། དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་སོང་བ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་བ་ཅིག་ཡོང་ཐུབ་ཡ་རེད། ད་དེ་འདྲ་ཡིན་དུས་ད་དེ་ང་ཚོ་སེམས་བསྐྱེད་ཡ་ཡིན་ད། ཤེས་སོང་ང་། སེམས་བསྐྱེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་བཙན་བྱོལ་སྤྱི་ཚོགས་ནང་གི་བོད་ཀྱི་གཞས་མ་ལོ་ཆུང་འཇམ་དབྱངས་སྒྲོལ་མ་ལགས་ཀྱི་འཚར་ལོངས་བརྒྱུད་རིམ་སོགས་ཀྱི་ཐད་ལྕང་མ་མཚོ་ལགས་དང་རྟ་མགྲིན་དབང་ཕྱུག་ལགས་རྣམ་གཉིས་ནས་ངོ་སྤྲོད་དང་སྒྲིག་སྦྱོར་གནང་པ་དེ་གཟིགས་རོགས་གནང་། ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ད་ལྟ་བོད་ཕྱི་ནང་གཉིས་སུ་སྐད་གྲགས་ཆགས་བཞིན་པའི་བོད་ཀྱི་གཞས་མ་ཆུང་ཆུང་འཇམ་དབྱངས་སྒྲོལ་མ་ལགས་ནི། རྒྱ་གར་བྱང་ཤར་ནུབ་བྷང་གལ་མངའ་སྡེའི་རྡོ་རྗེ་གླིང་དང་ཐག་ཉེ་སའི་སོ་ན་ད་བཀྲ་ཤིས་གླིང་བོད་པའི་གཞིས་ཆགས་ནས་སྐྱེས་ཤིང་། ད་ལྟ་བཞུགས་སྒར་རྡ་རམ་ས་ལའི་རྡ་ཤོད་བོད་ཁྱིམ་སློབ་གྲྭའི་ལོ་རིམ་བརྒྱད་པ་འགྲིམ་བཞིན་པའི་སློབ་མ་ཞིག་རེད། བུ་མོ་ཆུང་ཆུང་འདིར་ལྷན་སྐྱེས་ཀྱི་སྐད་ངག་སྙན་མོ་ཞིག་ཡོད་པའི་ཁར། སློབ་གྲྭའི་དགེ་རྒན་དང་ཨ་ཞང་སོགས་ཀྱི་ཁ་བརྡ་སློབ་གསོའི་བཀའ་དྲིན་ལས་བོད་ཀྱི་ཡ་རབས་སྤྱོད་བཟང་དང་གཤིས་ཀ་ལྷད་མེད་ཅིག་རྒྱུད་ལ་འཇགས་ཡོད་པ་མ་ཟད། ལྷག་པར་དུ་ཕ་སྐད་གཙང་མའི་ལམ་ནས་གླུ་གཞས་གཏོང་བར་འབད་པ་ལྷུར་བརྩོན་གནང་མཁན་ཞིག་ཡིན་པས། བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་ཤུགས་རྐྱེན་མི་དམན་པ་ཞིག་བཞག་ཡོད་ལ། ན་ཆུང་བུ་མོ་འདིས་ད་བར་སློབ་གྲྭ་འགྲིམ་པའི་ཞོར་དུ་བརྙན་སྡེར་གཉིས་འགྲེམས་སྤེལ་གནང་ཟིན་པ་དང་། ད་ལྟ་བརྙན་སྡེར་གསུམ་པ་དེ་ འགྲེམས་སྤེལ་ལ་སྟ་གོན་གྱི་སྒང་ཡིན། སྤྱི་ལོ་2012ལོར་ཁོ་མོ་ཐེངས་དང་པོར་གར་སྟེགས་སྒང་བུད་ནས་གླུ་གཞས་བཏང་སྟེ་ད་བར་རོལ་དབྱངས་འདུ་འཛོམས་ཆེ་མ་ཆུང་གསུམ་བཅུ་གྲངས་ཤིག་ལ་ཞུགས་མྱོང་ཡོད། དེ་ཡང་གཞས་མ་ཆུང་ཆུང་རྒྱ་ཡངས་སྒྲོལ་མ་ལགས་ཀྱིས་ཚང་མར་རང་ཉིད་ངོ་སྤྲོད་དང་འབྲེལ་ནས། ན་ཆུང་ཚོས་བོད་སྐད་གཙང་མ་བཤད་རོགས་ཞེས་འབོད་སྐུལ་གནང་དོན། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་རྒྱ་ཡངས་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་རང་ད་ལྟ་ལོ་13ཡིན། ཨ་ནི་ད་ལྟ་ལོ་14ལ་འགྲོ་ཡ་ཡིན། ཨ་ནི་ང་རང་ཆུང་དུས་ནས་འཚར་ལོངས་བྱེད་ས་དེ་རྡོ་རྗེ་གླིང་ལ་ཡིན། ཨ་ནི་ང་རང་ད་ལྟ་སློབ་གྲྭ་རྡ་ཤོད་བོད་ཁྱིམ་ལ་ཨ་ནི་སློབ་གྲྭ་སློབ་བཞིན་ཡོད། ཨ་ནི་ང་རང་འོད་སྡེར་གཉིས་བཟོས་ཚར་ཡིན། འོད་སྡེར་དང་པོ་དེ་མིང་ལ་གངས་རི་ལྷ་དཀར་དང་། ཨ་ནི་འོད་སྡེར་གཉིས་པ་དེ་མིང་ལ་ཨ་ཞང་ལགས་རེད། ཨ་ནི་ངའི་རེ་བ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་དང་སློབ་ཕྲུག་ལྷན་རྒྱས་ཚང་མ་ལ་ཨ་ནི་བོད་སྐད་གང་མང་མང་གིས་ཡག་པོ་རྒྱག་རོགས་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་བཞིན་ཕྱི་ལོ་2013ལོར་ལོ་ན་9ཙམ་ལས་མེད་པའི་རྒྱ་ཡངས་སྒྲོལ་མ་ལགས་ཀྱིས་བརྙན་སྡེར་ཐོག་མ་དེ་བཟོས་པ་དང་། སློབ་གྲྭར་འགྲོ་ཞེས་པའི་གླུ་གཞས་དེར་སྤྱི་ཚོགས་ཐོག་དགའ་མོས་བྱེད་མཁན་མང་པོ་བྱུང་ཡོད། སློབ་གྲྭ་ལ་འགྲོ། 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 ང་ཚོ་ཚང་མ་སློབ་གྲྭ་ལ་འགྲོ། དེ་བཞིན་ཆུང་ཆུང་ནས་རྒྱ་ཡངས་སྒྲོལ་མའི་འཚོ་བ་དང་རིག་རྩལ་ཐད་ཐུགས་ཁུར་དང་རྒྱབ་སྐྱོར་ཚད་མེད་གནང་མཁན་ཨ་ཞང་ཀརྨ་གུ་རུ་ལགས་ནས་ཁོ་མོའི་འཚར་ལོངས་ཀྱི་བརྒྱུད་རིམ་ཐད་གསུང་རྒྱུར། རྒྱ་ཡངས་སྒྲོལ་མ་ཆུང་ཆུང་སྐབས་ནས་དེ་ནས་ཁོ་རང་གི་སྤོ་སྤོ་རྨོ་མོ་གཉིས་དེ་གིས་དེ་ནས་བོད་ཀྱི་ད་བརྙན་ལྟ་ཡ་དང་རྒྱ་གར་ནང་ལོགས་ནས་གཞས་པ་གཞས་མ་གི་བརྙན་ལྟ་ཡ་དེ་ཆུང་ཆུང་སྐབས་ནས་འདུག་སེ་ལྟ་བསྡད་དུས་ལ་དེ་ནས་མོ་རང་ལ་ཡིན་ན་བག་ཆགས་བཟང་པོ་ཞིག་བཞག་ནས་ཅིག་ལས་སླ་བོ་ལ་ག་རེ་ཟ། དགའ་བོ་ཆགས་ཡ་དང་ཉན་ཡ་ལ་དེ་འདྲའི་དགའ་བོ་དང་ཁོ་ཚོ་གི་རྣམ་འགྱུར་དེ་མོ་རང་གིས་སྟོན་ཡ་དགའ་བོ་བྱེད་དེ་འདྲས་ཀྱི་བྱེད་བསྡད་དུས། ཏོག་ཙམ་ཡ་ཆེན་པོ་ཞིག་ཆགས་སོང་ན་མོ་གཞས་མ་ཞིག་བྱེད་ཀྱི་ཡིན་བསམ་ནས་ང་རང་གི་སེམས་པ་ནང་ལ་དེ་འདྲས་ཞིག་བསམ་ཚར་དུས་དེ་ནས་བསམ་ཚར་བ་ལ་འགྲིག་གི་མི་འདུག་དེ་ནས་ངས་ཀྱི་ལག་ལེན་ཞིག་བསྟར་ནས་མོ་དེ་ནས་གཞས་པ་གཞས་མ་དགོང་ཚོགས་ག་པར་ཚོགས་ན་དེ་ནས་རྒྱ་གར་སྤྱི་ཚོགས་ནང་ལོགས་ལ་འདུག་སེ་དགོང་ཚོགས་དེ་འདྲས་ཡོད་དུས་ཐོག་ཁ་ལ་བཞག་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་དེ་ནས་མོ་རང་ལོ་8ཙམ་ཞིག་ནས་ད་མི་ནས་འོད་སྡེར་ཞིག་བཟོ་ན་འགྲིག་ས་རེད་བསམ་ནས་དེ་ནས་ག་རེ་ཟེར་བོད་ཀྱི་ནང་གི་གཞས་པ་ཡིན་ན་དེ་ནས་རྒྱ་གར་ནང་ལོགས་ན་ད་གཞས་པ་སུ་ཤི་ཏ་ཅིག་བྱས། དེ་ནས་རྒན་ཚེ་རིང་འཇིགས་མེད་བྱས། དེ་ནས་གཞས་པ་སྐལ་བཟང་སྐྱིད་ཟེར་བྱས། དེ་ནས་གཞས་པ་འཇམ་དབྱངས་བཀྲ་ཤིས་ལགས་བྱས། ད་དེ་ཚོ་ལ་འདུག་སེ་བྱས་ནས་བསྟུན་ནས་ད་འོད་སྡེར་དང་པོ་དེ་ངས་2013ལོ་ལ་འདུག་སེ་བཟོས་ཡིན། བཙན་བྱོལ་སྤྱི་ཚོགས་ནང་ན་གཞོན་ཁྲོད་བོད་སྐད་གཙང་མ་ལྷད་མེད་བཤད་མཁན་ཉུང་ཉུང་གི་དུས་འདིར། རྒྱ་ཡངས་སྒྲོལ་མ་ལགས་ཀྱིས་བོད་སྐད་གཙང་མ་བཤད་པར་ཧུར་བརྩོན་གྱིས་གླུ་གཞས་ཚང་མ་བོད་སྐད་ནང་བླངས་ཏེ། ཁོ་མོ་དང་ན་མཉམ་གྱི་སློབ་ཕྲུག་ཚོར་མིག་དཔེ་ཡག་པོ་ཞིག་བསྟན་ཡོད། ཆེད་དུ་རྒྱ་ཡངས་སྒྲོལ་མར་གཞས་ཚིག་མང་བོ་འབྲི་མྱོང་མཁན་དང་བོད་ཀྱི་ན་གཞོན་གཞས་པ་དང་གཞས་ཚིག་རྩོམ་པ་པོ་སོག་ཤུལ་དར་རྒྱས་ལགས་ནས་འདི་ལྟར་གསུངས་དོན། གཞས་མ་ཆུང་ཆུང་རྒྱ་ཡངས་སྒྲོལ་མ་ལ་ཆ་མཚོན་པ་ཡིན་ན། གླུ་གཞས་བཏང་ཡག་གི་དེ་ལ་དམིགས་བསལ་གྱི་སྐྱེས་སྟོབས་ཀྱི་ཤེས་རབ་ཅིག་འདུག་བསམ་ཡག་གི་ང་རང་གི་ངོས་ནས་ངོས་འཛིན་དང་ལྟ་སྟངས་དེ་འདྲས་ཅིག་ཡོད། གང་ཡིན་ཟེར་བ་ཡིན་ན། ད་མོ་རང་གི་ད་ལྟ་ཆེད་སྒྲིག་དང་པོ་དང་གཉིས་པ་གཉིས་ཆ་གི་ནང་ལོགས་ལ་ད་ངེད་ཀྱི་ངོས་ནས་དེ་ནས་ཚིག་དང་གདངས་ད་མང་པོ་ཅིག་བརྩམས་ཡོད་རེད། ད་དེ་ཚོ་བརྩམས་པ་དེ་ད་སྤྱིར་བཏང་ཅིག་བཏང་བཞག་པ་ཙམ་མ་ཡིན་པའི་ཐོག་ནས་ད་དངོས་གནས་ཀྱི་བོད་ཕྱི་ནང་གཉིས་ལ་སྐད་གྲགས་ཆགས་ཡག་གི་དེ་ནས་མོ་རང་གི་ངོས་ནས་སྐད་ངག་སྙན་མོ་དེ་ངེད་ཀྱིས་ད་བརྩམས་པའི་གི་གླུ་གཞས་དེ་ལ་སྦྱར་ནས་དེ་ནས་ཐུན་མོང་མ་ཡིན་པའི་གི་དེ་ནས་གླུ་གཞས་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་མོ་རང་གི་ངོས་ནས་ད་དུང་ཡིན་ན་ཡང་གླུ་གཞས་ཀྱི་ཐད་ལ་འབད་བརྩོན་བྱས་པ་ཡིན་ན་ད་དུང་དེ་ལས་ལྷག་པའི་གི་གྲུབ་འབྲས་ཡག་པོ་ཅིག་ཐོན་ཡག་རེད་འདུག་བསམ་བསམ་གྱི་ད་ང་རང་གི་ཚོར་སྣང་དེ་འདྲ་ཅིག་འདུག། ད་མཇུག་ཏུ་རྒྱ་ཡངས་སྒྲོལ་མ་ལགས་ནས་སྤྱི་ལོ་2017ལོར་བླངས་པའི་གཞས་གཅིག་རེད་ཅེས་པའི་གླུ་གཞས་ཚན་པ་ཞིག་གཟིགས་འབུལ་གྱིས་དེ་རིང་གི་ལེ་ཚན་འདི་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐེངས་འདིའི་ལས་རིམ་ཁག་ཡོངས་སུ་གཟིགས་འབུལ་ཞུས་ཚར། ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།